དེ་ནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་མིའི་གྲངས་ཀ་འདི་ཞེ་པོ་ཅིག་འཕེལ་ཡོད་རེད། ད་དུང་ཡང་ང་རང་ཚོ་མི་མང་པོ་ཅིག་འཚོ་གོས་སྐྱོ་པོ་བྱས་བྱས་དབུལ་ཕོངས་ཀྱི་སྡུག་བསྔལ་མནར་ནས་བསྡད་པ་ཅིག་དེ་འདྲ་ཞིག་འདུག་བ། ད་དེ་འདྲ་ཅིག་གི་འོག་ལ་ཡ། ད་འཛམ་བུ་གླིང་གི་གནམ་གཤིས་ཀྱི་འགྱུར་བ་དེ་ཞེ་པོ་ཅིག་འགྲོ་བསྡད་མཁན། དེ་འདྲ་ཡིན་དུས་ང་ཚོ་ཁོར་ཡུག་ལ་དོ་སྣང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་འདི་འགྲོ་བ་མི་དུང་ཕྱུར་70་ཙམ་ཅིག་གི་སྤྱིའི་ཁེ་ཕན་ཐུག་བསྡད་ཀྱི་ཡོད་རེད། ཁོར་ཡུག་ཟེར་ཡ་དེ་རྒྱལ་ཁབ་ཀྱི་ས་མཚམས་དབྱེ་བ་ཡོད་མ་རེད། ཆོས་ལུགས་ཀྱི་ས་མཚམས་དབྱེ་བ་ཡོད་མ་རེད། མི་རིགས་ཀྱི་ས་མཚམས་དབྱེ་བ་ཡོད་མ་རེད། ཐ་ན་པའི་སྲོག་ཆགས་ཅིག་བྱ་རི་དྭགས་ཀྱིས་མཚོན་པའི་སྲོག་ཆགས་ཚོ་ལ་ཡིན་ནའི་གང་ལྟར་ཁོར་ཡུག་གི་འབྲེལ་བ་དེ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཁོར་ཡུག་གི་ཐོག་ལ་ཡ་ད་ཁྱེད་རང་ཚོ་འདི་ལ་དྭགས་ས་ཁུལ་ལ་ཡ་ཁོར་ཡུག་ལ་དོ་སྣང་དམིགས་བསལ་ཞིག་བྱེད་ཀྱི་འདུག་ག་བྱས་ཙང་ཀ་ད་ས་སྐམ་པོ་ཐལ་ལ་ཚུགས་ཚུགས་དེ་ད་དུང་ཁོར་ཡུག་ལ་དོ་སྣང་མ་བྱས་ན་དེ་ལས་སྡུག་རུ་འགྲོ་གི་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་གང་ལྟར་ཁོར་ཡུག་ལ་དོ་སྣང་བྱེད་པ་དེ་ཧ་ཅང་གལ་ཆེན་པོ་རེད་ཤག